དེ་ཡང་སྤྱི་ལོ་2013ཟླ་བ་9པའི་ཚེས་9ཉིན་ཚེས་27བར་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་འདུ་ཞིག་འཚོགས་པའི་གོ་སྐབས་དང་བསྟུན། བོད་ཀྱི་མི་རབས་གསར་པའི་མཐུན་ཚོགས་ཀྱིས་སུད་སི་ཇི་ནི་ཝ་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་དུ་ཞི་རྒོལ་སྐད་འབོད་ལས་འགུལ་ཞིག་གོ་སྒྲིག་ཞུས་ཏེ། ཉེ་ལམ་རྒྱ་ནག་གཞུང་གི་དྲང་བདེན་མ་ཡིན་པའི་ཁྲིམས་ཞིབ་འོག་བློ་བཟང་དཀོན་མཆོག་དང་སྒྲོལ་མ་སྐྱབས་གཉིས་ཀྱི་སྲོག་ཐོག་གཏོང་རྒྱུ་ཡིན་པའི་གསལ་བསྒྲགས་བྱས་པར་ངོ་རྒོལ་དང་། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱིས་བོད་ཀྱི་འགྲོ་བ་མིའི་ཐོབ་ཐང་སྤྱི་དང་། ལྷག་དོན་བློ་བཟང་དཀོན་མཆོག་དང་སྒྲོལ་མ་སྐྱབས་གཉིས་ལ་རྒྱལ་སྤྱིའི་ཁྲིམས་དང་འགྲོ་བ་མིའི་ཐོབ་ཐང་གི་ཡོངས་ཁྱབ་གསལ་བསྒྲགས་ཀྱི་དགོས་འདུན་དང་མི་མཐུན་པའི་ཁྲིམས་ཆད་གཏོང་བར། རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ངོས་ནས་དྲང་བདེན་གྱི་ལན་འདེབས་ཞུ་དགོས་པ་དང་། ཉེས་མེད་བུ་མོ་གཉིས་ཀྱི་ཚེ་སྲོག་སྐྱོབ་དགོས་པའི་འབོད་སྐུལ་ཤུགས་དྲག་ཞུས་གནང་འདུག། Wake up, wake up, UNO! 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 No more singing! We want freedom! We want freedom! Long life! Long life! Stop the torture! In Tibet! Stop the torture! In Tibet! Stop the torture! In Tibet! Stop the killing! In Tibet! Stop the killing! In Tibet! རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ད་ལྟ་ང་ཚོའི་རྒྱབ་ཏུ་གཟིགས་བཞིན་པ་རེད། བོད་ཀྱི་མི་རབས་གསར་པའི་མཐུན་ཚོགས་ཀྱི་ངོས་ནས་དེ་རིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ་ཡ་དུས་སུ་སྐད་འབོད་ཀྱི་གོ་སྒྲིག་ཞུས་ཡོད་རེད། ཨ་ནི་དེའི་སྒང་ལ་ཕེབས་པའི་གི་ཨ་ནི་མི་སྣ་ཁག་ཅིག་ལ་བཅར་འདྲི་ཞུ་ཡིན། པཱ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། པཱ་ལགས་མཚན་ལ་ག་ཞུ་ཡིན་ན། ངའི་མིང་ལ་ཁ་བཏགས་པ་བཀྲ་ཤིས་བསོད་ནམས་ཟེར་གྱི་ཡོད། ལགས་སེ། པཱ་ལགས་དེ་རིང་ད་བོད་ཀྱི་མི་རབས་གསར་པའི་མཐུན་ཚོགས་ཀྱི་ངོས་ནས་འདི་ལ་ཡ་སྐད་འབོད་ཀྱི་གྲ་སྒྲིག་བྱས་ཤག་ཨ་ནི་པཱ་ལགས་དེ་ཞུ་དགོས་པའི་གི་རྒྱུ་མཚན་གཙོ་བོ་ག་རེ་ཡིན་ན། ད་སྤྱིར་བཏང་གི་ཕྱི་ལོ་1959ནས་བཟུང་ནས་ད་ལྟ་བར་དུ་ཡ་བོད་ཀྱི་མི་མང་ལ་ཡ་བོད་གཞུང་ལས་མི་མང་ཚོ་ལ་ཡ་ད་ག་ཚོད་རེད། ཁོ་རང་ཚོ་ལ་ཡ་དཀའ་ངལ་རྐྱང་རྐྱང་ཞིག་འཕྲད། ཨ་ནི་སྡུག་བསྔལ་དང་དམྱལ་བ་ནང་བཞིན་བསྡད་བསྡད་པའི་སྐབས་ལ་ཡ་ད་ང་རང་དེ་ཡོང་བྱས་ད་རིང་མི་རབས་གསར་པའི་གི་མི་འདྲ་བྱས་ནས་ཨ་ནི་གྲ་སྒྲིག་གནང་དུས་དེ་ལ་ཨ་ནི་ང་རང་ཡོང་ཡ་དེ་གལ་ཆེན་པོ་མཐོང་སོང་། ཨ་ནི་དེ་སོང་ཙང་ང་རང་དེ་བཅར་བ་ཡིན། ལགས་རེད་ལགས་རེད། ད་པཱ་ལགས་ཀྱིས་དཔེར་ན་ཕྱི་ལོགས་ཀྱི་མི་དེ་ཚོ་ལ་ཅིག་དམིགས་བསལ་གྱིས་ང་ཚོ་གི་ཅིག་བོད་ནང་གི་དཀའ་ངལ་དང་བོད་ནང་གི་དཀའ་སྡུག་དེ་ཚོ་ཕྱི་ལོགས་ཀྱི་རྒྱལ་སྤྱིའི་སྤྱི་ཚོགས་དང་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་སྡིངས་ཆའི་སྒང་ལ་སྐྱེལ་ཐུབ་དགོས་ཡ་གི་དམིགས་བསལ་གྱི་འགན་འདྲ་བོ་དེ་འདྲ་ཕྱི་ལོགས་ཡིན་དེ་བོད་པ་དེ་ཚོ་ལ་མཐོང་གི་འདུག་པས། དེ་ཡིན་ད་ཡིན། ང་ཚོ་ཨ་ནི་ཨ་ལས་དང་པོ་ཤ་ཁྲག་གཅིག་པའི་སྤུན་ཟླ་རེད། གལ་ཆེ་ཤོས་དེ་ཤ་ཁྲག་གཅིག་པའི་སྤུན་ཟླ། ཨ་ནི་ཁོང་ཚོ་མྱང་དུས་དེ་ལ་ང་ཚོ་ཤ་ཁྲག་གཅིག་པའི་སྤུན་ཟླ་ཟེར་ང་ཚོས་རྒྱབ་སྐྱོར་མ་བྱས་ན་སུས་རྒྱབ་སྐྱོར་བྱེད་ཀྱི་རེད། དེ་སོང་ཙང་ང་ཚོ་མི་རེ་ངོ་རེ་ལ་ཡང་རྒྱལ་བ་ཡིད་བཞིན་ནོར་བུས་གསུང་གི་ཡོད་རེད། སྲིད་སྐྱོང་གིས་གསུང་གི་ཡོད་རེད། ང་ཚོ་མི་རེ་རེ་ལ་ལས་འགན་རེ་རེ་ཡོད་རེད། ལས་འགན་དེ་ད་སོ་སོ་གིས་ག་འདྲ་ཞིག་སྒྲུབ་ཀྱི་ཡོད་མེད་དེ་སོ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 ་ལ་རག་ལས་པ་རེད། སྤྱིར་བཏང་གི་ད་ལྟ་མི་རབས་གསར་པའི་གྲ་སྒྲིག་བྱེད་དུས་ང་ཚོ་མ་ཡོང་ན་སུ་ཡོང་གི་རེད། ཨ་ལས་མ་ཡོང་མཁན་ཚོ་ལ་ཡང་ངས་ཀྱི་འབོད་སྐུལ་ཞུ་གི་ཡོད། བསམ་བློ་ཡག་པོ་བཏང་གནང་རོགས་གནང་། གང་ཡིན་ཟེར་ན་དེ་ང་ཚོའི་ཤ་ཁྲག་གཅིག་པའི་མི་དེ་གོ་ཕ་གི་ལ་ཡང་དཀའ་ངལ་ད་ག་ཚོད་འཕྲད་དུས་དེ་ལ་ང་ཚོའི་སེམས་ལ་འགུལ་སྐྱོད་ཏོག་ཙམ་མ་ཐེབས་པ་ན་ང་ཚོ་དངོས་གནས་དྲང་གནས་ངོ་ཚ་པོ་རེད་བསམ་གྱི་འདུག་ལགས་རེད་ལགས་རེད། ད་པཱ་ལགས་ལ་པཱ་ལགས་ཕྱི་ལོགས་ནས་ཕེབས་འདིར་ཕེབས་ནས་ལོ་མང་པོ་ཡིན་གྱི་རེད། ད་ང་འདི་སུད་སི་ནང་སླེབས་ནས་ལོ་30ཕྱིན་སོང་ལགས། ལོ་30། སུད་སི་ནང་ལ། ཕ་ནས་ཚུར་བྲོས་འོང་དུས་དེ་ལ་སྤྱི་ལོ་1964ལ་བྲོས་ནས་ཡོང་བ་ཡིན་ལགས། ལགས་སོ་ལགས་སོ། 64། ཨ་ནི་64ནས་རྒྱ་གར་ལ་ཡང་འཚར་ལོངས་བྱས་པ་ཡིན། སློབ་གྲྭ་ཕ་གིར་སློབ། ཨ་ནི་རྒྱལ་བ་ཡིད་བཞིན་ནོར་བུའི་བཀའ་དྲིན་སློབ་གྲྭའི་ནང་འཛུལ་བའི་གི་གོ་སྐབས་རག་པ། ད་ག་ནང་བཞིན་སློབ་སྦྱོང་བྱེད་ཡས་རག་པ། དེ་སོང་ཙང་དེ་རྗེས་ལ་ཡ་ཨ་ནི་ཅིག་སོ་སོ་ཕ་མ་གྲོངས་ཡས་སྔ་པོ་ཞེ་པོ་བྱས། ཨ་ནི་དེ་སོང་དུས་དེ་ལ་ཕ་མ་མེད་པའི་རྐྱེན་གྱིས་ཨ་ནི་དེ་ལ་ཡ་སུད་སི་ནང་ལ་རྒྱ་གྲམ་དམར་པོས་འཐེན་བྱས། ཨ་ནི་རྒྱ་གྲམ་དམར་པོས་འཐེན་དུས་དེ་ལ་ཨ་ནི་ང་རང་དེ་ཡོང་བ་ཡིན། དེ་ཡོང་དུས་དེ་ལ་ད་ལྟ་ཡིན་ནའི་བཀའ་དྲིན་རྗེས་སྲུང་དེ་བྱེད་དགོས་ཡ་གི་དཔེ་གལ་ཆེན་པོ་ཡོད་ཐུག་གི་ཡོད་ལགས། ལགས་རེད་ལགས་རེད། ད་པཱ་ལགས་གསུངས་པ་ནང་བཞིན་རེད། འདི་ལ་མང་ཆེ་བ་ཅིག་ད་བོད་གཞུང་གི་ད་ལྟ་ རྒྱ་གར་ཡོད་ཀྱོག་དེ་འདྲའི་སློབ་གྲྭ་བརྒྱུད་སྐྱོང་ནས་ཡོང་དེ་ཉིད་སྐྱོན་བརྗོད་རེད་བ། ད་རྒྱལ་བ་རིན་པོ་ཆེའི་བཀའ་དྲིན་དང་ང་ཚོ་བཙན་བྱོལ་བོད་གཞུང་གི་སྐུ་དྲིན་ལ་བརྟེན་ནས་སོ་སོ་སློབ་སྦྱོང་བྱེད་ཡ་དེ་འདྲའི་གོ་སྐབས་མང་པོ་ཅིག་རག་ཡོད་རེད་བ། ད་བོད་ནང་ལོགས་ཀྱི་དཀའ་ངལ་དེ་ཚོ་མ་བསམ་པ་ཡིན་ན་བཙན་བྱོལ་བོད་གཞུང་གིས་ད་ལྟ་བར་དུ་སློབ་གྲྭ་གཏོང་འགྲོ་སོང་གཏོང་ད་བཀའ་དྲིན་ཞེ་པོ་ཅིག་གནང་ཡོད་རེད་བ། དེ་གི་དྲིན་ལན་འཇལ་ཡ་ལ་ཡང་ང་ཚོ་བོད་པ་བོད་སྤྱི་པའི་གི་ཆེད་དུ་ཅིག་ལས་འགུལ་སྤེལ་ཡ་དང་དེ་ཚོ་ལ་མཉམ་ཞུགས་བྱེད་དགོས་ཡ་གི་རྒྱུ་མཚན་དེ་འདྲ་མཐོང་གི་འདུག་པས། ཡིན་དང་ཡིན། ལགས་སོ། ད་ད་ལྟ་བར་དུ་རྒྱལ་བ་ཡིད་བཞིན་ནོར་བུ་གིས་ང་ཚོ་ཆུང་ཆུང་སྐབས་ནས་ཨ་ལས་དང་པོ་ཁ་ལག་ག་འདྲས་ཁ་ལག་སྤྲད་ཡས། སྤུ་གུ་ཚོ་ལ་ཡ་སློབ་སྦྱོང་སྤྲད་ཡས། སྤུ་གུ་ཚོ་ལ་ཡ་ཕལ་ཆེར་མ་སོང་ན་རྒྱལ་བ་ཡིད་བཞིན་ནོར་བུའི་ཕ་མ་ལྟ་བུ་བྱས་བྱས། དཔེར་ན་ཆ་བཞག་པ་ཡིན་ན་སྤུ་གུ་གཅིག་གི་གདོང་པ་ཡ་གཙང་མ་དེ་འཁྲུད་པ་ཡིན་ན་ངའི་རང་བཙན་ལ་ཕན་ཐོགས་ཀྱི་ཡོད་ཟེར་བའི་བཀའ་སློབ་མང་པོ་ཞིག་གནང་ཡོད་རེད། ད་ག་ནང་བཞིན་དེ་ང་ཚོས་དཔེ་མི་སྲིད་ཀྱི་བཀའ་དྲིན་རྗེས་སོང་བྱེད་དགོས་ཡ་གི་གལ་ཆེན་པོ་རེད། འདིར་ཡོད་མཁན་མི་ཚོ་སོ་སོ་འདིར་སླེབས་དགོས་ཡ་རྒྱུ་མཚན་དེ་ག་འདྲས་ཅིག་ནས་སླེབས་སོང་འདི་བལྟ་དགོས་ཡ་གལ་ཆེན་པོ་རེད། རྒྱུ་མཚན་རྒྱལ་བ་ཡིད་བཞིན་ནོར་བུའི་བཀའ་དྲིན་གྱིས་ད་ལྟ་འདིར་སླེབས་ཐུབ་པ། གཞུང་གི་བཀའ་དྲིན་གྱི་སྟེང་ནས་འདིར་སླེབས་ཐུབ་པ་དེ་སོང་དུས་དེ་ལ་ཡ་དྲིན་ལན་འཇལ་དགོས་ཡ་དཔེ་གལ་ཆེན་པོ་རེད་ལགས། ལགས་རེད། ད་པཱ་ལགས་ཁྱོད་རང་ཡིན་པ་ཡིན་ན་མི་ཚེ་དེ་དགོང་ཚ་ད་སོ་སོའི་ལུང་པ་དང་ཁ་བྲལ་ནས་ཕྱི་ལོགས་ལ་འདུག་མི་ཚེ་སྐྱེལ་ཡོད་རེད་བ། ད་ཡིན་དུས་སོ་སོའི་ལུང་པ་དང་ཁ་བྲལ་ནས་ཨ་ནི་སུ་བོད་ནང་ལོགས་ཀྱི་ད་སོ་སོ་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་འདི་ཚོ་ལ་ཁྱོད་ཀྱིས་ཅིག་སྐད་ཆ་བཤད་ཀྱི་གོ་སྐབས་རེ་ཅིག་ཡོད་པ་ཡིན་ན་པཱ་ལགས་ཀྱིས་ག་རེ་གསུང་ས་རེད། ད་ལྷན་རྒྱས་ཚོ་ཨ་ནི་ཕ་གིའི་བཞུགས་མཁན་ཚོ་ལ་ཡང་ངས་ག་རེ་ཞུ་དགོས་ཟེར་ན། ལྷན་རྒྱས་ཚོ་ཐུགས་ཕམ་ཡ་ཡོད་མ་རེད། ད་ལྟ་ཡིན་ནའི་སེམས་པ་དཔེ་དེ་ལྷོད་ལྷོད་བྱས་ནས་བཞུགས་བྱས་སོ་སོའི་གི་བོད་ཀྱི་རིག་གཞུང་དེ་ད་དུང་གཅེས་སྲུང་བྱེད་ཡ་དེ་གལ་ཆེན་པོ་རེད། ད་ག་ནང་བཞིན་ང་ཚོའི་བོད་ཀྱི་རིག་གཞུང་དེ་བདག་ཉར་བྱེད་ཡ་དེ་དཔེ་གལ་ཆེན་པོ་རེད། ད་ག་ནང་བཞིན་ང་ཚོ་ཕྱི་ལ་བསྡད་མཁན་ཚོས་ཡིན་ནའི་ཁྱེད་རང་ཚོ་རྩ་བ་ཉིད་ནས་བརྗེད་མེད་ཟེར་བྱས་ངས་དེ་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། Shine a light! Shine a light! No more civil! No more civil! ཆོས་སྲིད་ཀྱི་ཕན་ཡོན་དང་། ཐུབ་བསྟན་ཕྱོགས་བཅུར་རྒྱས་པའི་འཛམ་གླིང་ཡངས་པའི།